ཁ་འདོན་བྱེད་ལུགས་སྲོལ་ཅིག་ཡོད་རེད་བ། ང་ཚོས་ད་རེད། ཁ་འདོན་བྱེད་ཡ་དེ་ད་སྤྱིར་བཏང་ཁ་འདོན་དུ་ཟབ་མོ་ཅིག་བཏོན་པ་ཙམ་གྱིས་ཚོགས་བསགས་སྒྲིབ་པ་སྦྱང་ཡ་ཡོད་དེ་ཡོད་རེད། ག་འདྲས་ཅིག་བཏོན་པ་ཡིན་ནའི། ནི་ཁ་འདོན་བྱེད་སྟངས་དངོས་གནས་འདི་ག་འདྲས་རེད་འདུག་ཟེར་ན། སོ་སོ་མི་རྟག་པ་སྒོམ་པའི་སྐབས་ཡིན་ན། ཨ་ནི་མི་རྟག་པ་སྟོན་པའི་ཚིག་རྣོ་པོ་དེ་འདྲའི་སངས་རྒྱས་ཀྱི་གསུང་དེ་འདྲའི་རྩ་ཆེན་པོ་དེ་འོ་ད་ག་རང་ཁ་འདོན་བྱས་བྱས། ཁ་འདོན་བྱེད་ཚུལ་དུ་འགྲོ་ན་བསྡད་ན་དེ་པ་ར་པ་ར་པ་ར་ལ་ཚིག་དེ་བཏོན་བྱས་འོ་དེ་རེད་དོ། དེ་ནང་བཞིན་བྱམས་སྙིང་རྗེ་བྱམས་པའི་སྐབས་གཙོ་བོ་ཡིན་ན་ཇི་སྲིད་ནམ་མཁའ་གནས་པ་དང་ཟེར་ཡ་དང་དུས་ཚོད་རྒྱུན་དུ་ཕར་བཏོན་བྱས་ཁ་འདོན་བྱས། སྟོང་ཉིད་གཙོ་བོ་བསམ་བློ་བཏང་བའི་སྐབས་ཡིན་ན་སྟོང་ཉིད་སྟོན་པའི་ཚིག་དེ་ཚོ་བསམ་བློ་བཏང་ཡས་ནཱ་ལེནྡྲ་ཆེན་མོ་ནང་ལ་གསུངས་ཡོད་རེད། ཚིག་ག་རེ་ག་རེ་ཁ་འདོན་བྱེད་ཡ་དེ་ཚོ་ཚང་མ་གསུངས་ཡོད་རེད། དེ་ནས་ད་བདེ་བ་ཅན་དུ་སྐྱེ་ཡ་གཙོ་བོ་བྱས་པ་ཡིན་ན་བདག་བསྐྱེད་སྨོན་ལམ་དེ་ཚོ་ཨ་ནི་ཐུན་མཚམས་ཀྱི་གནས་སྐབས་སུ་འདུག་འདོན་བསྡད་ཡ་བྱས། དེ་ནང་བཞིན་འོད་དཔག་མེད་ཀྱི་མཚན་སྔགས་རྒྱུན་དུ་བསགས་བསྡད་ཡ་དེ་འདྲ་བྱས། སྤྱན་རས་གཟིགས་ཀྱི་དེ་བྱས་ནས་འགྲིག་གི་ཡོད་རེད། ད་འདི་གི་ཐོག་ནས་ལམ་སང་ཕ་གིའི་སངས་རྒྱས་འོད་དཔག་མེད་དེ་སྣང་བ་དེ། ཁ་ནས་འདོན་ཡ་དེ་གི་ཕར་སེམས་དེ་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད་བ། བརྗེད་མ་བཅུག་པ་བྱས་དེ་ལ་ཕན་གྱི་ཡོད་རེད་བ། ད་གི་དེ་ཚང་མ་གཅིག་པ་རེད། ཁ་ནས་ཁ་འདོན་བྱེད་ཡ་དེ་གི་སོ་སོའི་སྒོམ་དེ་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། བྱས་ཙང་མཚམས་མཚམས་ལ་ང་ཚོའི་བྱེད་སྟངས་ཁ་ཤས་སློབ་སྦྱོང་དེ་གཞན་དག་ཅིག་བྱས། ཁ་འདོན་དེ་གཞན་དག་ཅིག་བྱས། སྒོམ་ཡ་དེ་གཞན་དག་ཅིག་སྒོམ། ད་འགྲིག་ད་འགྲིག་གི་ཡོད་རེད། ད་ཁོ་མི་བསོད་ནམས་བསགས་ཡ་དང་སྡིག་པ་དག་ཡ་དེ་ཚོ་ད་ཡོང་གི་རེད་དེ་ཤུགས་ཤིག་ད་ཐེབས་མ་རེད་བ། ཁག་ཁག་ཅིག་བྱས། བྱས་ཙང་ད་སྒོམ་བསྡད་ཡོད་མཁན་ཡིན་ན་དེ་འདྲ་བྱས་ནས་ཏོག་ཙམ་སྒོམ། ཨ་ནི་དེ་དྲི་བ་དེ་འདྲ་སླེབས་ཡོང་གི་རེད་བ། དེ་ག་རེ་ཡིན་ན་དེ་འགྲིག་གི་མི་འདུག་འོ་དེ་ནས་ནི་ཞུ་ལ་ང་ཚོ་བགྲོ་གླེང་བྱེད་ཆོག་གི་རེད། ད་དེ་ནས་དྲི་བ་བྱས་ན་འགྲིག་གི་འདུག་ད་དེ་དྲི་བ་གཉིས་ཡོད་རེད། དྲི་བ་དང་པོ་དེ་བདེ་བ་ཅན་ལ་སྐྱེ་ཐུབ་པའི་རྒྱུ་གཅིག་བྱང་ཆུབ་ཀྱི་སེམས་བསྐྱེད་པ། ཡིན་ན་ཡང་དེ་ཐུན་མོང་མ་ཡིན་པའི་རྒྱུ་ཟེར་གྱི་འདུག་གལ་སྲིད་ཐེག་ཆེན་ཐེག་པ་དམན་པ་ཡིན་ན་རྒྱུ་དེ་ཚང་དགོས་མ་རེད། དེ་འདྲ་རེད་པས། དེ་ཡིན་དུས་གལ་སྲིད་ང་ཐེག་པ་ཆེན་པོ་མ་ཡིན་པ་ཡིན་ན་ཨ་ནི་རྒྱུ་དེ་མེད་ན་ཡང་བདེ་བ་ཅན་ལ་སྐྱེ་ཐུབ་པའི་སྐད་ཆ་རེད་པས། ཐུན་མོང་མ་ཡིན་པ་ཟེར་ན་ག་ལེ། ག་རེ་ཐུན་མོང་མ་ཡིན་པ། བདེ་བ་ཅན་ལ་སྐྱེ་ཐུབ་པའི་རྒྱུ་ཐུན་མོང་མ་ཡིན་པ། བྱང་ཆུབ་སེམས་དེ། དེ་འདྲའི་སྐད་ཆ་ཡོད་པ། མ་ད། ཡང་མིན་ན་རེད་བ། བྱང་ཆུབ་སེམས་བདེ་བ་ཅན་ལ་སྐྱེ་དགོས་ན་then རྒྱུ་བཞི་ཡང་ན་རྒྱུ་གསུམ་དེ་འདྲ་ དེ་ཁ་སང་ལབ་ཚར་རེད། རེད་རེད། ཐེག་ཆེན་རིགས་ཅན་ཡིན་ན་རྒྱུ་བཞི་རེད། ཐེག་དམན་རིགས་ཅན་ཡིན་ན་རྒྱུ་གསུམ་རེད། རྗེ་རིན་པོ་ཆེས་དེ་འགྲེལ་བཤད་བསྐྱོན་འདུག་དེ་ཤོག་གྲངས་བསྟན་ཐུབ་ས་རེད་པས། རྗེ་རིན་པོ་ཆེའི་གསུང་དེ། 102་འདུག་ལགས་སོ། གསུམ་པ་ནི། ཨ་ནི་ཞིང་དེ་ན་ཐེག་པ་ཆེ་ཆུང་གཉིས་ཡོད་པའི་ཐེག་ཆེན་གྱི་རིགས་སུ་སྐྱེ་བ་འཛིན་པའི་དབང་དུ་མཛད། གསུམ་པ་བྱང་ཆུབ་སེམས་དེ་རེད། ལྷག་མ་གསུམ་དེ་ཐུན་མོང་དབང་དུ་མཛད། དེ་ཡང་སྐབས་འདི་ལ་དེ་ཐེག་ཆེན་རིགས་ཅན་སྐད་ཆ་དེ་དོན་དག་ག་རེ་ཡིན་ནམ། ཐེག་ཆེན་རིགས་ཅན་དེ་གང་ལ་ཐུན། ཐེག་ཆེན་རིགས་ཅན་དོན་དག་ག་རེ་ཡིན། ཐེག་ཆེན་རིགས་ཅན། ད་སེམས་ཅན་གྱི་དོན་སྙིང་རྗེ་དང་དེ་འདྲའི་ཐོག་ནས་སེམས་ཅན་ཐམས་ཅད་དོན་བསམ་བཏང་མཁན་ཡོད་རེད། དེ་ཚོ་ཐེག་ཆེན་རིགས་ཅན་རེད་བ། སོ་སོ་གཅིག་པུ་ད་ཐར་པ་ཐོབ་པའི་གཙོ་བོ་བྱས་ནས་འགྲོ་བསྡད་མཁན་དེ་ཚོ་ད་ཐེག་དམན་རིགས་ཅན་ཆགས་འགྲོ་གི་རེད་བ། ད་ལྟ་ཚོགས་ལམ་མ་ཐོབ་གོང་ནས་དེ་ཡོད་རེད་བ། བྱས་ཙང་ད་ལྟ་ནང་པ་མ་ཡིན་ནའི་ཆོས་ཁས་མ་ལེན་མཁན་ཆོས་གཞན་དག་ཁས་ལེན་མཁན་ཁ་ཤས་སེམས་བཟང་པོ་དེ་འདྲ་ཡོང་བསྡད་ཀྱི་འདུག་གཞན་ཕན་སྒྲུབ་པ་ལ་དགའ་པོ་ཡོད་བསྡད་མཁན་སེམས་བཟང་པོ་ཡོད་བསྡད་མཁན་དེ་ཚོའི་གྲས་དེ་རྗེས་མ་གལ་སྲིད་ནང་པ་ཆགས་པ་ཡིན་ན་ཐེག་ཆེན་རིགས་ཅན་ཆགས་ཡག་གི་རེ་བ་ཆེན་པོ་ཡོད་རེད། ད་ད་ལྟ་སྒོམ་སྟངས་དེ་སྒོམ་སྟངས་ཤེས་མ་ཤེས་སྐད་ཆ་དེ་གཅིག་བྱས། ཡང་དེ་འདྲའི་སྒོམ་དགོས་ཡ་ག་རེ་ཡིན་ན་དེ་འདྲའི་སྒོམ་དགོས་ཡ་ག་རེ་ཡིན་ན་དོན་ཚན་རེ་རེ་ལ། འོ་དེ་ཡང་དྲི་བ་སླེབས་ན་ང་ཚོས་ཡང་བགྲོ་གླེང་བྱེད་ཆོག་རྩ་བའི་ད་གིན་ཧྲོབ་ཙེ་ལབ་ཚར་རོ། རྒྱུ་བཞི་དེ་བང་ལུང་བྲིས་ནས་བསམ་བཏང་ཡ་ཅིག་རེད་ལབ་ཚར་རེད། དེ་བསམ་བཏང་སྟངས་དེ་གི་དེ་རེ་རེ་བཞིན་དུ་དེ་འདྲའི་ཁ་གསལ་པོ་ཆ་ཚང་ཅིག་དཔེ་ཆ་ནང་ལ་ཡོད་མ་རེད་བ། དུམ་བདེ་པོ་བྱས་ནས་འདུག་སེ་དེ་ལབ་དུས་དེ་ནས་དེ་བསམ་བཏང་དགོས་ཡ་དེ་ཁུངས་ག་རེ་དེ་གམ་བསམ་བཏང་ཡ་ཁུངས་ག་རེ་དེ་ཡང་དོགས་པ་ཡོད་ན་ང་ཚོ་དེ་ཤུགས་ལ་སྐད་ཆ་བཤད་ཆོག་བྱས་ཙང་ད་དེ་ཐུན་གཅིག་གི་ནང་དུ་སྒོམ་པའི་དབང་དུ་བཏང་ཡ་དང་མཚམས་བསྡད་པ་ཡིན་ན་སྟབས་བདེ་བ་དང་དེ་རེད་མ་གཏོགས་སྤྱིར་བཏང་རྩ་བའི་ཚིག་ཁོ་རང་ནང་ལོགས་ལ་དེ་འདྲའི་ཐུན་གཅིག་ནང་ལ་བྱེད་དགོས་རེད་དེ་འདྲའི་གལ་མི་འདུག་ཇི་ལྟར་བྱས་ན་འགྲིག་གི་རེད། བྱས་ཙང་འོད་དཔག་མེད་ཞིང་བཀོད་དང་བཅས་པ་སྒོམ་ཞོར་དང་ཞོར་ལ་ཨ་ནི་ཚོགས་བསགས་སྒྲིབ་སྦྱང་བྱས། ཨ་ནི་སྨོན་ལམ་རྒྱབ་བྱས་པ་ཡིན་ནའི་ཁོ་ཕ་གིའི་མདོ་དེ་གི་དོན་དག་དེ་ཚང་གི་རེད། ད་ལྟ་ཁ་དྲི་བ་གཉིས་ཡོད་ལབ་པ་རེད། ད་གིན་ཁོང་རྒན་གསུངས་པའི་ཚིག་གཞི་བཞག་བྱས་དེ་ནས་བསམ་བློ་བཏང་གི་ཡོད་རེད། ཡིན་ནའང་རྒན་དེ་འདྲ་གསུངས་སོང་། ངས་བདེ་བ་ཅན་ལ་སྐྱེ་བ་ལེན་པ་བྱས། དེ་ནས་དེ་འདྲ་རེད། གལ་སྲིད་ང་བདེ་བ་ཅན་ལ་སྐྱེ་ཐུབ་པ་ཡིན་ན། ནི་ངས་འོད་དཔག་མེད་ཀྱི་སྐུ་མདུན་ལ་ཆོས་ཞུ་ཡག་ཡོད་པ་བྱས། ཨ་ནི་ང་སངས་རྒྱས་པ་གཏན་འཁེལ། སངས་རྒྱས་པ་གཏན་འཁེལ་ཟེར་ན་ང་ཆོས་གསུངས་པ་གཏན་འཁེལ། ཆོས་གསུངས་པ་གཏན་འཁེལ་ཡིན་ན་ང་དང་འབྲེལ་བ་ཡོད་པའི་སེམས་ཅན་ནི་ཕར་རོགས་པ་བྱེད་ཐུབ་ཀྱི་རེད། ཁོང་དེ་བར་དུ་བསམ་བློ་གཅིག་བཏང་ཤག་གང་ཡིན་ཟེར་ན་ང་ཚོ་ནམ་རྒྱུན་ད་ལྟ་ང་ཚོ་འབྲེལ་བ་བཟོས། འབྲེལ་བ་བརྩིས་པའི་ཚེ་གཙོ་བོ་ང་བྱང་ཆུབ་སེམས་སྐྱེས་ཚར་ནས། ཨ་ནི་ང་དང་འབྲེལ་བ་ཡོད་མཁན་དེ་འདྲས་ཀྱི་སེམས་ཅན་གཞི་ནས་ང་དང་འབྲེལ་བ་ཡོད་པའི་སྐད་ཆ་རེད་བ། ང་ད་ལྟ་བྱང་ཆུབ་སེམས་སྐྱེས་ཡོད་མ་རེད། དེ་ཡིན་དུས་ད་ལྟ་ང་བྱང་ཆུབ་ཀྱི་སེམས་སྐྱེས་པའི་ངང་ནས་འབྲེལ་བ་བྱེད་མཁན་མི་འདུག་ཨ་ནི་གལ་སྲིད་ང་ད་ལྟ་ཚེ་རྗེས་ཚེ་འདི་མ་ཤི་བར་དུ་བྱང་ཆུབ་ཀྱི་སེམས་སྐྱེས་ཡོད་མ་རེད། ཚེ་རྗེས་མ་ང་བདེ་བ་ཅན་ལ་སྐྱེ་ཐུབ་པ་སྐྱེས་པ་ཡིན་ན། ང་དང་འབྲེལ་བ་ཡོད་པའི་སེམས་ཅན་ཅི་ཡོད་མ་རེད། བྱང་ཆུབ་ཀྱི་སེམས་སྐྱེས་ཚར་ནས་འབྲེལ་བ་ཡོད་པའི་སྐད་ཆ་ཅི། འབྲེལ་བ་ཡོད་པའི་སེམས་ཅན་ཅི་ཡོད་མ་རེད། ཕར་ཕྱིན་ཚར་ནས་ང་དང་འབྲེལ་བ་བཟོ་ཐུབ་མཁན་སུ་རེད། བདེ་བ་ཅན་གྱི་སེམས་ཅན་མ་གཏོགས། རེད་བ། དེ་ཡིན་དུས་བདེ་བ་ཅན་གྱི་སེམས་ཅན་ཁོང་ཚོ་དཔེ་ཕུན་སུམ་ཚོགས་པ་རེད། སོ་སོ་གི་ག་རེ་ཟ། ཐོབ་འདོད་པའི་བྱང་ཆུབ། ཐར་པ་ཡིན་ནའི་ཀྱང་། སངས་རྒྱས་གོ་འཕང་ཡིན་ནའི་ཀྱང་། ཁོང་གང་ཅི་ཁོང་ཚོ་དཔེ་ཕུན་སུམ་ཚོགས་པ་རེད། ངས་ག་རེ་བྱས་ནས་ད་དུང་ཁོང་ཚོ་དང་འབྲེལ་བ་བཞག་ནས་ཕར་རོགས་པ་བྱས། དེ་འདྲ་བྱས་པ་དོན་མེད་འདྲ་པོ་རེད། དེ་དུས་ད་གིན་རྒན་གསུངས་པའི་སྐབས་སུ་རང་བསམ་བློ་དེ་སླེབས་ཚར་ནས་ཨ་ནི་དཔེ་དེ་དགའ་བཞག་ཟེར། བདེ་བ་ཅན་དུ་སྐྱེས་ཚར་བའི་རྗེས་ལ། ལྷག་པར་དུ་ཐེག་པ་ཆེན་པོའི་རིགས་ཅན་ཡིན་ན། ཨ་ནི་སྙིང་རྗེ་ཆེན་པོ་ཡོད་ཡོད་ཁ་རེད། རེད་བ། གང་ཞིག་དང་པོ་མེད་པ་ཡིན་ནའི་ཕ་གི་སྐྱེས་ཚར་དུས་མགྱོགས་པོ་ཨ་ནི་སྙིང་རྗེ་ཆེན་པོ་དང་བྱང་ཆུབ་སེམས་དེ་ཚོ་སྐྱེ་འགྲོ་གི་རེད། ཨ་ནི་འདི་སྒང་ལ་མངོན་ཤེས་དང་རྫུ་འཕྲུལ་ཡོད་རེད། 118་ལ་ཅིག་ལྟ། རྗེ་རིན་པོ་ཆེ་གིས་དེ། ཝ་ནས་བརྩིས་པའི་ཡིག་ཕྲེང་གཅིག་གཉིས་གསུམ་བཞི་ལྔ་དྲུག་དག་པའི་ཞིང་དུ་སྐྱེས་ནས་ཀྱང་། དག་པའི་ཞིང་དུ་སྐྱེས་ནས་ཀྱང་བརྩེ་བ་ཤུགས་དྲག་པོས་ཀུན་ནས་བསླངས་ཏེ་ཐོགས་པ་མེད་པའི་རྫུ་འཕྲུལ་ཡིས་གཙོ་བོར་མ་དག་པའི་ཞིང་དུ་ཕྱིན་ནས། སེམས་ཅན་ཐམས་ཅད་ཀྱིས་རང་རང་གི་སྐལ་བ་ཇི་ལྟ་བ་བཞིན་ཆོས་བསྟན་པ་ལ་རྒྱལ་བས་བསྔགས་པའི་ལམ་རྣམ་པར་དག་པ་ལ་འགོད་ནུས་པར་གྱུར་ཅིག་ཚེ་འདི་རྒྱབ་དགོས་ཡས་མི་འདུག་བྱས་ཙང་ད་དག་ཞིང་ལ་སྐྱེས་ཚར་བའི་རྗེས་ལ། ཨ་ནི་མངོན་ཤེས་ཡོད་རེད། རྫུ་འཕྲུལ་ཡོད་རེད། སྙིང་རྗེ་ཡོད་རེད། ད་འཇིག་རྟེན་ཁམས་གཞན་དག་གི་སེམས་ཅན་དོན་བྱེད་གར་འགྲོ་དུས་ཙ་ནས་འཇིག་རྟེན་ཁམས་དེ་དང་དེ་ལ་ཨ་ནི་བི་ཟ་ཞུ་དགོས་ཡ་དེ་འདྲའི་དཀའ་ངལ་ཁྱོན་ནས་མེད་ཡིན་ཟེར། ཁོ་འགྲོ་ཆོག་ཆོག་བདེ་བ་ཅན་ནས་དཀའ་ངལ་མི་འདུག་ཕ་གི་ནས་བི་ཟ་སྤྲད་མེད་ལབ་མཁན་མི་འདུག་མངོན་པར་དགའ་བའི་ཞིང་ཁམས་དགའ་ལྡན་འཛམ་བུ་གླིང་འདི་ག་པར་འགྲོ་ནས་ཕར་འགྲོ་ཆོག་ཆོག་རེད་ཡ། བྱས་ཙང་བདེ་བ་ཅན་གྱི་ཞིང་ཁམས་དང་མངོན་པར་དགའ་བའི་ཞིང་ཁམས་ལ་རྩ་བའི་ཆ་རྐྱེན་གྱི་ཆ་ནས་དོན་དག་གཙོ་བོ་འདི་འདྲ་པོ་ཡོད་རེད། བྱས་ཙང་མངོན་པར་དགའ་བའི་ཞིང་ཁམས་འདི་མངལ་སྐྱེས་བྱས་ཨ་མའི་ཁོག་པ་ནང་ལོགས་ལ་བདུན་ཕྲག་གཅིག་བྱས། ཨ་ནི་དེ་བྱེད་དུས་ཙ་ནས་ག་ལེ་ག་ལེ་བྱས་ནས་ད་གཅིག་བྱས་ན་ཏག་ཏག་ངས་ལབ་ཐུབ་ཀྱི་མེད་དེ། མངོན་ཤེས་རྫུ་འཕྲུལ་ཐོབ་པ་ལ་ལོ་གཅིག་གཉིས་དེ་འདྲ་འགོར་སྲིད་པ་རེད་བ། ཟླ་བ་གཅིག་གཉིས་ལོ་གཅིག་གཉིས་དེ་འདྲ་འགོར་སྲིད་པ་ཆགས་འགྲོ། བདེ་བ་ཅན་འདི་ཁོ་སྐྱེས་པ་དང་ད་ག་རང་ལ་ཆེན་པོ་ཆགས་འགྲོ་ལ། ཁོ་ག་ལེ་ཆུང་ཆུང་ཆེ་རུ་ཆེ་རུ་འགྲོ་དགོས་ཡ་མེད་པ་དེ་རྫུས་སྐྱེས་རིགས་དེ་ཁོ་གློ་བུར་དུ་ཨ་ནི་དབང་པོ་ལྔ་ཀ་གྲུབ་འགྲོ་ཡ་བྱས། འདི་སྒང་ལ་མངོན་ཤེས་རྫུ་འཕྲུལ་ཆ་ཚང་ཡོད་བསྡད་པ་དེ་ཆགས་འགྲོ་ར། ཨ་ནི་འདི་ཡོད་པའི་སྒང་ལ་ཟླ་བ་ཁ་ཤས་ཤིག་གསུང་ཆོས་ཞུས། ཨ་ནི་དྲན་པ་ནི་བརྗེད་ཀྱི་མ་རེད། ག་ཅིང་ཡག་པོ་ཆགས་འགྲོ་ར། ག་བ་ཡིན་ནའི་རེད་བ། བདེ་བ་ཅན་ནང་། བདེ་བ་ཅན་ལ་བདེ་བ་ཅན་ལ། བྱས་ཙང་དེ་ལབ་དུས་ཙ་ནས་གལ་སྲིད་ང་འདྲ་བོ་གཅིག་གིས་ཨ་ནི་ག་ལབ་དགོས་རེད། ག་ཚོད་དཀའ་ལས་བརྒྱབ་པ་ཡིན་ནའི་ལོ་གཅིག་གི་རྗེས་ལ་ག་ཅིང་མཁས་པ་ཆགས། མངོན་ཤེས་ཡོད་མཁན་རྫུ་འཕྲུལ་ཡོད་མཁན་ཆགས། སངས་རྒྱས་འོད་དཔག་མེད་དང་སྤྱན་རས་གཟིགས་དང་བྱང་ཆུབ་སེམས་དཔའ་མཐུ་ཆེན་ཐོབ་དང་བྱས། དཀའ་ལས་ཁག་པོ་ཞེ་དྲག་རེད། ལོ་གཅིག་གི་རྗེས་ལ་ལོ་གཉིས་ཀྱི་རྗེས་ལ། ལོ་གཅིག་གཉིས་ཀྱི་དཀའ་ལས་བརྒྱབ་བྱས་བདེ་བ་ཅན་ལ་སྐྱེ་ཡ་ཅིག་བཟོས། དེ་ནས་ལོ་གཉིས་རྗེས་ལ་ཤི་བ་ཡིན་ན། ཨ་ནི་ལོ་10་ད་གང་བྱས་ད་ལྟ་2000་འདི་རེད་བ། ག་ཚོད་རེད། 2017། 2027་གྱི་སླེབས་དུས་ཙ་ནས་ཞིང་ཁམས་འདི་ལ་བསྡད་ཡོད་པ་ཡིན་ན་ཞེ་དྲག་གས་མི་འདུག་ཏོག་ཙམ་ཡག་རུ་འགྲོ་སྲིད། ཉི་མ་རེ་ལ་ཆུ་ཚོད་གཉིས་གསུམ་དཀའ་ལས་བརྒྱབ་ན་ཏོག་ཙམ་མཁས་རུ་འགྲོ་སྲིད། མངོན་ཤེས་རྫུ་འཕྲུལ་རྙེད་དེ་འདྲས་ད་ཁག་པོ་རེད། ཞེ་པོ་ཅིག་མཁས་པ་ཆེན་པོ་ཆགས་ཡ་ད་ཁག་པོ་རེད། ཨ་ནི་འཕགས་པ་སྤྱན་རས་གཟིགས་དེ་ཚོ་བྱས་དངོས་སུ་ཆོས་བཤད་དེ་ད་ཕལ་ཆེར་རེ་བ་མི་འདུག་ང་ནི་ལོ་20་གི་རྗེས་ལ་10་གི་རྗེས་ལ་2027་སླེབས་དུས་ཙ་ནས་དེ་འདྲས་ཆགས་ཀྱི་རེད་ཟེར་ནས་སེམས་ཤུགས་མི་འདུག་ཡིན་ནའི་ངས་ཤུགས་བརྒྱབ་ནས་སྒྲུབ་མཁན་ཅིག་ཡིན་ན་ལོ་གཉིས་གསུམ་ནང་ལོགས་ལ་བདེ་བ་ཅན་དུ་སྐྱེ་90%་སྐྱེ་ཐུབ་པའི་ཕལ་ཆེར་རེ་བ་ཡོད་རེད། རེ་བ་ཁ་ཡ་ཡོད་རེད། 现在开始我用力两三年了嘛。 བྱས་ཙང་ད་ལོ་གཉིས་གསུམ་དཀའ་ལས་བརྒྱབ་འདི་རྗེས་ལ་ཤི་བ་ཡིན་ན་2027་སླེབས་དུས་ཙ་ནས་ མ་སྤྱན་རས་གཟིགས་མཇལ་ཡོད་རེད། སྐུ་མདུན་ཆོས་མང་པོ་ཞུས་ཚར་རེད། འོད་དཔག་མེད་མཇལ་ནས་མཁས་པ་ཆགས་ཚར་རེད། མངོན་ཤེས་རྫུ་འཕྲུལ་ཡོད་མཁན་ཆགས་ཚར་རེད། ལྷག་པར་དུ་ད་སངས་རྒྱས་བྱང་ཆུབ་སེམས་དཔའི་ཡོན་ཏན་དེ་ཚོ་མངོན་སུམ་དུ་མཐོང་། སོ་སོའི་ནམ་རྒྱུན་ནས་བྱམས་སྙིང་རྗེ་ལ་དད་པ་ཏོག་ཙམ་ཡོད་བྱེད་དུས་བྱམས་སྙིང་རྗེ་གལ་ཆེན་ཆགས་ཡོང་གི་རེད། དེ་འདྲ་བྱས་ནས་ཚུར་སླེབས་དུས་ཙ་ནས་ལོ་2027་ལ་ཚུར་སླེབས་དུས་ཙ་ནས་ད་རྨི་ལམ་སྐྱིད་པོ་བཏང་གི་རེད། ད་ལོ་2027་ལ་ཚུར་སླེབས་དུས་ཙ་ནས་གཟུགས་པོ་འདི་ད་བྱེད་པོ་ལོག་རེད་མ་གཏོགས་རྦད་དེ་ད་མཁས་པ་ཆགས་བསྡད་ཡོད་རེད། མངོན་ཤེས་རྫུ་འཕྲུལ་ཡོད་མཁན་ཆགས་བསྡད་ཡོད་རེད། སེམས་ཅན་ལ་རོགས་པ་ཞེ་པོ་བྱེད་ཐུབ་མཁན་ཆགས་བསྡད་ཡོད་རེད། ད་སེམས་ཅན་ངོས་ནས་ཆ་རྐྱེན་མེད་ན་ཁག་རེད་པ། བུད་མེད་ཀྱི་འགྱུར་བ་ལུང་བསྟན་པའི་མདོ་ཟེར་ཅིག་ཡོད་རེད། གང་ཅི་མདོ་ཅིག་ཡོད་རེད་ད། ཨོ་དེ་ནང་ལོགས་ལ་ཨ་ནི་མོའུ་འགལ་བུ་བསོད་སྙོམས་ལ་ཕེབས་ནས། མོའུ་འགལ་བུ་མ་རེད། རབ་འབྱོར་ཡིན་ཟེར་རེད། འཕགས་པ་རབ་འབྱོར་དྲི་ཞིམ་ལས་གནོད་མི་བྱེད། ཨོ་རབ་འབྱོར། གང་ཅི་ཉན་ཐོས་ཆེན་པོ་ཅིག་ནམ་རྒྱུན་ཉན་ཐོས་སྐད་གྲགས་ཡོད་དེ་ངའི་ཉན་ཐོས་ཆེན་པོ་ཅིག་ཨ་ནི་བསོད་སྙོམས་ལ་ཕེབས་བྱས་ཨ་ནི་བུ་མོ་ཅིག་གིས་ད་མ་བསོད་སྙོམས་ཕུལ་བ་དེ་བྱེད་དུས་ཨོ་དེ་དྲི་བ་དྲིས་ལན་བྱས་ནས། ཨོ་དེ་འདྲ་བྱས་ནས་ཞེ་པོ་ཅིག་གིས་ད་བྱང་ཆུབ་སེམས་དཔའ་མཁས་པ་ཆེན་པོ་ཅིག་ཨོ་ཁོ་རང་མངོན་པར་དགའ་བའི་ཞིང་ཁམས་ནས་ཚུར་ཕེབས་རྒྱུ་རེད་ཤག་ཨ་རེ་ཅིག་དྲན། ལབ་ན་འགྲིག་གི་ཡོད་ན་མེད་ན་ད་ལབ་ཤོར་རོ། དགེ་སློང་གྲུབ་པའི་ལ་ཅིག་བཅར་བའི་སྐབས་ལ་རྒྱལ་བ་རིན་པོ་ཆེའི་སྐབས་བར་ཅིག་ལ་བར་ཅིག་དུས་ཚོད་སྟོང་པ་ཏོག་ཙམ་ཅིག་ཡོད་རེད། བའི་དགེ་སློང་སྒྲུབ་མཁན་ཚོ་ཕྱི་ལོགས་ལ་ཅིག་ཕྱིན་བྱས་འདི་བར་དེ་ལ་བཀའ་མོལ་དེ་འདྲ་གནང་གི་རེད། སྐྱབས་མགོན་རིན་པོ་ཆེ་ཏོག་ཙམ་ཁྱུག་ཙམ་ཅིག་ལ། ཨ་ནི། རྒྱལ་བ་སྐུ་ཕྲེང་13་པའི་ད་འབྲི་ཀློག་ཡོད་རྒྱུ་ཅིག་རེད་མ་གཏོགས་ཡང་སྲིད་ཡིན་བསམ་པ་ཞེ་དྲག་གི་དྲན་གྱི་མི་འདུག་གསུང་གི་འདུག་དེ་འདྲའི་ཞེ་དྲག་གི་དྲན་གྱི་མི་འདུག་ང་རང་ལུང་པ་སྐྱིད་པོ་བྱས་ནས་ས་ཆ་སྐྱིད་པོ་བྱས་ནས་སླེབས་ཡིན་དེ་འདྲ་གསུངས་སོང་། བྱས་ཙང་ཕ་གིའི་དག་ཞིང་ལ་སྐྱེས་ཚར་ནས་ཨ་ནི་ཚུར་གང་ཅི་ལབ་དགོས་ཡ་དེ་སྤྲུལ་པ་འདྲ་མི་འདྲའི་ཐོག་ནས་ཡོང་བྱས་སེམས་ཅན་དོན་བྱས་ཡོད་རེད། ལྷག་པར་དུ་མངོན་པར་དགའ་བའི་ཞིང་ཁམས་མདོ་ཀློག་དང་དེ་ནང་ལ་གསལ་པོ་ཞེ་དྲག་ཡོད་རེད། འོ་དེ་འདྲ་ཡིན་པ་དེ། བྱས་ཙང་མདོ་གཉིས་ཀ་ཀློག་པ་ཡིན་ན་སོ་སོ་ཉམས་ལེན་བྱེད་ཡ་དེ་ད་གཅིག་པོ་དེ་རེད་མ་རེད་བ། དུས་མཉམ་དུ་གཉིས་ཀ་ལ་འགྲོ་ཐུབ་ཡ་ཡོད་མ་རེད་བ། བྱས་ཙང་རེད་དེ་ཕར་ཚུར་ཕན་ཐོགས་ཀྱི་རེད། དེ་ནང་ཡོད་པ་དེ་ཚུར་ཁ་ལ་དེ་ནས་ཕར་སྣོན་པ་རྒྱག་ཡ་ཕན་ཐོགས་ཀྱི་རེད། རྒྱུ་རེད། འདྲ་པོ་འདྲ་པོ་ཆགས་བསྡད་ཡོད་རེད་བ། མདོ་གཅིག་ནང་ལོགས་ལ་ཆ་ཚང་ཤེས་ཐུབ་ཀྱི་ཡོད་མ་རེད་བ། དྲི་བ་ཅིག་དྲི་བ། དུས་འཁོར་ཞུགས་དུས་ར་དུས་འཁོར་ཞུགས་ཚར་ནས་ཨ་ནི་ནམ་རྒྱུན་ཁ་འདོན་བྱེད་དུས་ཤམ་བྷ་ལ་དག་ཞིང་དེ་འདྲ་འགྲུབ་པའི་སྨོན་ལམ་དེ་འདྲ་གངས་ཅན་ཁ་འདོན་ནང་ལ་ཡོད་རེད། ཨ་ནི་ད་ལྟ་དཔེ་ཆ་དེ་ཞུགས་ཚར་ནས་ཨ་ནི་བདེ་བ་ཅན་ལ་སྐྱེ་བའི་འདོད་པ་དེ་འདྲ་སྐྱེ་ཡོད་རེད། ཨ་ནི་ག་འདྲ་བྱེད་ད། རྩ་བའི་སོ་སོ་སོ་གི་འདོད་པ་རེད་བ། ཨ་ནི་ཤམ་བྷ་ལ་དག་ཞིང་མ་རེད། 基本上呢，要去哪里是看个人自己的一个意愿。不过呢，香巴拉并不是净土，香巴拉不是净土。 ག་རེ་ཟེར་ན་ཤམ་བྷ་ལ་གི་སྐོར་དེ་དུས་འཁོར་ནང་ལ་གསུང་གི་ཡོད་རེད། དུས་འཁོར་ནང་ལ་དུས་འཁོར་རྒྱུད་ཁོ་རང་གསུངས་ས་ཤམ་བྷ་ལ་ལ་གསུངས་པའི་སྐད་ཆ་བཤད་ཀྱི་ཡོད་རེད། བྱས་ཙང་ད་དེ་ལ་ཕྱི་རོལ་པ་ཡོད་པ་དེ་ཞེ་དྲག་གི་གསལ་པོ་ཡོད་རེད། བྱས་ཙང་དུས་འཁོར་དེ་ཕྱི་པ་དང་ནང་པ་གཉིས་ཀ་གི་ཉམས་ལེན་བྱེད་དགོས་པ་རེད། དེ་འདྲ་ཤེས་དགོས་པ་རེད། བྱས་ཙང་ད་ཤམ་བྷ་ལ་ལ་སྔགས་ཀྱི་བསྟན་པ་ཡོད་པའི་སྐད་ཆ་ཤེས་དགོས་པ་རེད། བྱས་ཙང་ཕ་གི་སྐྱེས་པ་ཡིན་ན་ག་རན་ཊི་གང་ཡང་ཡོད་མ་རེད། ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་གི། དེ་ནང་བཞིན་དེ་རྙིང་མའི་གི་ཆོས་བརྒྱུད་ཁས་ལེན་མཁན་ཡིན་ན་ཟངས་མདོག་དཔལ་རི་ཟེར་ནས་གུ་རུ་རིན་པོ་ཆེ་ཕ་གི་བཞུགས་བྱས་སྔགས་ཀྱི་བསྟན་པ་ཡོད་པའི་སྐད་ཆ་ཤེས་དགོས་རེད། རེད་དེ། ཨ་ནི་སྔགས་ཀྱི་བསྟན་པ་ཡོད་རེད་ཕྱོགས་གཅིག་ནས། རེད་དེ་ཕྱོགས་གཅིག་ནས་དེ་ལས་ག་རན་ཊི་གཏན་འཁེལ་བ་གང་ཡང་ཡོད་མ་རེད། ག་རེ་ཟེར་ན་མི་མ་ཡིན་པ་གདོན་འདྲེ་དང་དེ་ཚོ་ཡོད་པའི་སྐད་ཆ་ཤེས་དགོས་རེད། རྐང་བཙུགས་ནས་དེའི་ཁ་འདོན་ལ་ཕེབས་པའི་སྐད་ཆ་ཤེས་དགོས་རེད། ད་ལྷག་པར་དུ་དགེ་ལུགས་པ་ཡིན་ན་ཨ་ནི་རྗེ་རིན་པོ་ཆེ་མངོན་པར་རྫོགས་པར་སངས་རྒྱས་ནས་སྐུ་ཐོག་དེའི་རྗེས་ལ་དེ་བཞིན་གཤེགས་པ་སེང་གེ་ང་རོ་ཟེར་ཡས་དེ་ལ་སངས་རྒྱས་རྗེས་སྔགས་ཀྱི་བསྟན་པ་ཡོད་པ་དེ་ཤེས་དགོས་རེད། དག་ཞིང་དེ་འཇམ་པའི་དབྱངས་ཀྱིས་ད་རྗེ་རིན་པོ་ཆེ་གི་སློབ་མ་གཙོ་བོའི་གྲས། ཉམས་ལེན་བྱེད་མཁན་སློབ་མ་གཙོ་བོའི་གྲས་ལ་འཇམ་པའི་དབྱངས་ཞལ་གཟིགས་བརྟན་པོ་ཡོད་བསྡད་མཁན་ཅིག་ཡོད་རེད། ནོར་འཁྲུལ་ཁྱོན་ནས་མེད་བསྡད་པ་ཡོད་བསྡད་མཁན། ཨོ་དེ་འཇམ་པའི་དབྱངས་ལ་ཞུས་ནས་འཇམ་པའི་དབྱངས་ཀྱིས་གསུངས་པ་རེད། དེ་འདྲ་དེ་འདྲ་རེད་ཟེར། བྱས་ཙང་གསུངས་པ་ནང་བཞིན་ཁོ་རང་གིས་དེ་སྒོམ་བྱས་དེ་བཞིན་གཤེགས་པ་སེང་གེ་ང་རོ་དང་ཞིང་ཁམས་དེ་ཚོ་སྒོམ། ད་གིན་ལབ་པ་ནང་བཞིན་ཚོགས་བསགས་སྒྲིབ་སྦྱང་བྱས་ཡན་ལག་བདུན་པའི་ཐོག་ནས་དེ་འདྲ་བྱས་ནས་བྱས་པའི་བྱས་ནས་ག་ཚོད་བྱས་ཡོད་ན་ཟླ་བ་གཅིག་གཉིས་དེ་འདྲ་བྱས་ནས་བར་ཅིག་ལ་ཞལ་གཟིགས་བྱས་ཟླ་བ་གཅིག་གི་བར་དུ་ཞལ་གཟིགས་པ་རེད། སྤྱན་རས་གཟིགས་ཀྱིས་རྗེ་རིན་པོ་ཆེ། ཁོ་དང་སུ་གིས་སུ་ལ་སྐད་ཆ་གསུངས། ད་གིན་ལབ་ཡིན་པ། རྗེ་རིན་པོ་ཆེ་གི་དགེ་ཕྲུག་ཅིག་ཡོད་རེད། འཇམ་པའི་དབྱངས་ཞལ་གཟིགས་བརྟན་པོ་ཡོད་རེད། རྟོགས་ལྡན་འཇམ་དཔལ་རྒྱ་མཚོ་བཞུགས་པ་རེད། ཁོ་རང་ལ་གསུངས་རེད་ལབ་ཡིན་པ། ཁོ་རང་གིས། ད་འདོད་ཡོད་ད། ཡིན་རེད་དེ། ཕྱིས་སུ་དགེ་ལུགས་ནང་ལོགས་ལ་སྡེ་པ་སེང་གེ་ང་རོས་ཞིང་ཁམས་ལ་སྐྱེས་མ་སྐྱེས་དེ་འདྲའི་སྐད་ཆ་བཤད་མཁན་ཞིག་རེད། ད་དགའ་ལྡན་ལ་སྐྱེས་སྐད་ཆ་བཤད་དེ་འདྲའི་མཉམ་བསམ་བློ་བཏང་སྨོན་ལམ་རྒྱག་ན་དགའ་ལྡན་སྤྱིར་བཏང་དགའ་ལྡན་ནི་ནི་ལྷ་ཡུལ་དགའ་ལྡན་རེད། དེ་ལ་རིགས་དྲུག་ནང་ལོགས་ནས་ཨ་ནི་རྒྱལ་ཆེན་རིགས་བཞི་33་འཐབ་བྲལ་དགའ་ལྡན་བཞི་པ་དེ་རེད། ཁ་སང་སྐད་ཆ་བྱུང་སོང་། རིགས་དྲུག་ཡོད་རེད། ཡིན་ནའི་ད་གསུང་ཡས་ལ་རྗེ་བཙུན་བྱམས་མགོན་དགའ་ལྡན་ཁོ་རང་གི་ནང་ལས་ནང་གསེས་ཀྱི་ཡང་རྗེ་བཙུན་བྱམས་མགོན་བཞུགས་ས་དེ་ལོགས་སུ་ཡོད་རེད། འདི་དག་ཞིང་རེད། དེ་འདྲའི་བཤད་ཀྱི་ཡོད་རེད། ད་དེ་འདྲའི་གི་ཏེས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 ་དེ་འདྲ་ཡོད་རེད་ད། དེ་ལ་དེ་སོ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 འི་གི་གདམས་ངག་དེ་ལ་ཡིད་ཆེས་བྱས། སོ་སོའི་བླ་མ་ལ་ཡིད་ཆེས་བྱས་ན་ད་དེ་ཁོ་རང་ཁོ་རང་བྱེད་སྟངས་ཆགས། ད་གཞན་དག་མེད་ན་ད་ག་རེད་མ་གཏོགས་གཞན་དག་ཡོད་ན་ང་ཡིན་ན་དེ་ཙམ་གྱི་འདོད་པ་གང་ཡང་མི་འདུག་ད་ང་འདྲ་པོ་ཅིག་གིས་བདམས་པ་ཡིན་ན་ད་བདེ་བ་ཅན་དང་མངོན་པར་དགའ་བའི་ཞིང་ཁམས་གཉིས་དེ་བདམས་ཀྱི་རེད་ད། དེ་ག་རེ་ཟེར་ན་བཀའ་འགྱུར་ནང་ལ་བཅོམ་ལྡན་འདས་རང་གིས་བདེ་བ་ཅན་གྱི་སྐོར་ད་རྒྱ་ནག་སྐད་ལ་ག་ཚོད་འདུག་ཤེས་རེད་པས། བོད་སྐད་ལ་གཉིས་འདུག་ཨ། 三部还是四部？ གསུམ། ད་དེ་བྱས། བྱས་ཙང་ད་དེ་ཡིན་དུས་ཙང་ནས་ཨ་ནི་མངོན་པར་དགའ་བའི་ཞིང་ཁམས་ལ་དེ་ནང་བཞིན་ཅན་མདོ་རྒྱས་ཐག་ཆོད་ཡོད། དེ་གའི་དེའི་ནང་ལོགས་ལ་ཨ་ནི་ཞིང་ཁམས་དེ་ག་འདྲས་ཅིག་ཡོད། ཕ་གིར་སླེབས་ན་ཨ་ནི་ཕན་ཐོགས་ག་རེ་ཡོད། ཅག་སྐྱེ་དགོས་པའི་རྒྱུ་མཚན་རེད་བ། ཨ་དེ་སྐྱེ་ཡ་ལ་རྒྱུ་ག་འདྲས་ཞིག་སྒྲུབ་དགོས་ཡོད་པའི་གསལ་པོ་བྱས་ནས་གསུངས་ཡོད་ཡིན་ཙང་ད་དེ་ང་ཚོ་གིས་ད་ཡིད་ཆེས་བྱེད་ཐུབ་ཡས་ཅིག་གཞན་དག་ལ་ཡིད་ཆེས་མེད་པའི་སྐད་ཆ་མ་རེད་ད། ཡིན་ནའི་ཡིད་ཆེས་ཆེ་བ་འདྲ་ཞིག་ཡོང་ཡས་ཀྱི་བརྟན་པོ་འདྲ་ཞིག་འདུག་ཨ། ཁོ་ཁུངས་བཙན་པོ་འདྲ་ཞིག་འདི་བོད་སྐད་ལ་བསྒྱུར་བ་ནང་བཞིན་རྒྱ་ནག་སྐད་ལ་ཡོད་རེད། ད་ཀོ་རི་ཡ་སྐད་ལ་ད་རྒྱ་ནག་སྐད་ཐོག་ནས་བསྒྱུར་མེད་འགྲོ་གང་ཅི་འདུག་སེ་ཡོད་རེད། ཡང་བོད་སྐད་ཡིན་ན་བོད་སྐད་ལ་བསྒྱུར་མཁན་དེ་ལོ་ཙཱ་བ་སྐད་གྲགས་ཆེ་ཤོས་དེ་རེད། ད་ཁོ་རང་མདོ་རྒྱས་པོ་ཡོད་པ་ཙམ་གྱི་སྐད་ཆ་མ་ཡིན་པ། ཨ་ནི་དམིགས་བསལ་གྱི་བདེ་བ་ཅན་དང་མངོན་པར་དགའ་བའི་ཞིང་ཁམས་དེ་གཅིག་བྱས་ན་སངས་རྒྱས་ཤཱཀྱ་ཐུབ་པའི་གདུལ་བྱ་དང་དེང་སང་གི་གདུལ་བྱ་དང་འབྲེལ་བ་ཡོད་སྲིད། དེ་ལབ་དགོས་ཡ་ག་རེ་རེད་ཟེར་ན་སྙིང་རྗེ་པད་དཀར་གྱི་མདོ་ནང་ལོགས་ལ་ཨ་ནི་སངས་རྒྱས་བྱང་ཆུབ་སེམས་མང་པོ་གིས་ད་ཐུགས་བསྐྱེད་སྟངས་དང་དེ་ཚོ་གསུངས་ཡོང་གི་རེད། སངས་རྒྱས་1000་ད་མ་འོངས་པ་ན་བྱོན་ཡས་ཀྱི་དེ་ཐམས་ཅད་ཀྱི་ཐུགས་བསྐྱེད་སྟངས་དེ་ཚོ་གསུངས་གི་རེད། འོ་དེའི་ནང་ལོགས་ལ་དེ་དུས་སྐབས་ལ་ཡང་སངས་རྒྱས་འོད་དཔག་མེད་ཀྱི་ཐུགས་བསྐྱེད་དང་སྨོན་ལམ་རྒྱག་སྟངས་དེ་ཚོ་ཆ་ཚང་གསུང་གི་རེད། བྱས་ཙང་དེ་ནས་མང་པོ་ཅིག་གསུངས་པའི་ནང་ལོགས་ནས་འོད་དཔག་མེད་ཀྱི་སྐོར་དེ་དང་། ཨ་ནི་སངས་རྒྱས་མི་འཁྲུགས་པའི་སྐོར་དེ་རྒྱས་པོ་ཞེ་པོ་གསུངས་ཡོད། གཞན་དག་དེ་ཚོ་བསྡུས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 ་གསུངས་ཡོད། ད་སངས་རྒྱས་ཤཱཀྱ་ཐུབ་པ་དེ་མི་དཀྱུས་མ་འདྲ་པོ་ཅིག་ཡིན་ན་ད་ཡང་འོད་དཔག་མེད་དང་མངོན་པར་དགའ་སངས་རྒྱས་མི་འཁྲུགས་པ་གཉིས་དེ་ཁོ་རང་གྲོགས་པོ་བྱས་དེ་གི་རྒྱས་པོ་གསུངས་རེད་ལབ་ཆོག་ར། དེ་ནང་བཞིན་ཅིག་གི་མདོ་མང་པོའི་ནང་ལོགས་ལ་དག་ཞིང་གི་མཚན་གཞི་སྐད་ཆ་བཤད་ཡོང་དུས་བདེ་བ་ཅན་དང་མངོན་པར་དགའ་བའི་ཞིང་ཁམས། བདེ་བ་ཅན་དང་མངོན་པར་དགའ་བའི་ཞིང་ཁམས་དེ་འདྲའི་གསུངས་ཡོང་དུས། ཐེག་ཆེན་མདོ་ཁོ་རང་ཁས་མ་ལེན་ན་ད་ག་རེད་མ་གཏོགས་ཁས་ལེན་ཕྱིན་ཆད་བདེ་བ་ཅན་དང་མངོན་པར་དགའ་བའི་ཞིང་ཁམས་དེ་ཁྱོན་ནས་རྩོད་པ་རྒྱབ་ས་ཁོ་རང་མེད་མཁན་ཅིག་རེད། དཔེར་ན་ཏིང་ངེ་འཛིན་རྒྱལ་པོའི་གི་མདོ་ཡིན་ན་ཏིང་ངེ་འཛིན་རྒྱལ་པོའི་མདོ་གི་ཕན་ཡོན་གསུངས་ཡོང་དུས་མདོ་དེ་ལ་ཐོས་བསམ་སྒོམ་གསུམ་བྱས་པ་ཡིན་ན་བདེ་བ་ཅན་ལ་སྐྱེ་གི་རེད། ཨ་ནི་མངོན་པར་དགའ་བའི་ཞིང་ཁམས་ལ་སྐྱེ་གི་རེད། ཡང་དེ་གཉིས་དེ་དཔེ་མཚོན་བཀོད་ཡོང་། ཡང་འཇིག་རྟེན་ཁམས་འདི་ལ་མ་དག་པའི་ཞིང་ལ་སྐྱེས་པའི་བྱང་ཆུབ་སེམས་དཔའ་དེ་ཚོ་ལ་སེམས་གསོ་བཏང་བའི་སངས་རྒྱས་ཀྱིས་ད་སེམས་གསོ་བཏང་བའི་སྐབས་ཅིག་ལ། བདེ་བ་ཅན་དང་མངོན་པར་དགའ་བའི་ཞིང་ཁམས་ལ་སྐྱེ་མཁན་གྱི་ད་བྱང་ཆུབ་སེམས་དཔའ་དེ་ཚོ་ཚུལ་ཁྲིམས་རྣམ་དག་བསྲུངས་ནས་ཧ་ལས་ཞེ་དྲག་གང་ཡང་ཡོད་མ་རེད། ད་དེ་ཞིང་ཁམས་འདི་ལ་སླེབས་ནས་ཨ་ནི་གཞན་གྱི་གནོད་སྐྱེལ་ནས་ད་བཟོད་པ་སྒོམ་བྱས་བྱམས་སྙིང་རྗེ་སྒོམ་བསྡད་མཁན་དེ་ཧ་ལས་རེད། འོ་དེ་འདྲ་གསུངས་ཡོད་རེད། ཡང་ཁོ་ཚོ་གཉིས་དཔེ་དེ་བཀོད་ཡོད་རེད། དེ་ནང་བཞིན་ཏིང་ངེ་འཛིན་རྒྱལ་པོའི་མདོ་ནང་ལོགས་ལ་ཡང་ད་ལྟ་མདོ་ཁ་ཚང་ཁ་ཚང་བྱས་པ་དེ་ད་གཉིས་ཀྱི་ཆ་རེད་མ་གཏོགས་མདོ་གཅིག་གི་ནང་གསེས་ལ་ད་ཏེས་ཏེས་ཡོད་བསྡད་པ་དེ་ཏིང་ངེ་འཛིན་རྒྱལ་པོའི་མདོ་ནང་ལོགས་ལ་བདེ་བ་ཅན་ག་འདྲ་ཅིག་ཡོད། དེ་ལ་སྐྱེས་ན་ཕན་ཐོགས་ག་རེ་ཡོད་ཡང་གསུངས་ཡོད་རེད། ད་དེ་ནང་བཞིན་ད་ལྟ་ནམ་རྒྱུན་དྲངས་བསྡད་ཀྱི་11་ཞལ་གྱི་ཨ་ནི་གཟུངས་དང་ཨ་ནི་མ་ཎི་གི་སྐོར་སྟོན་པའི་གཟུངས་དང་དེ་ཚོའི་ནང་ལ་འདི་བྱས་ན་བདེ་བ་ཅན་ལ་སྐྱེ་དེ་འདྲའི་ཅིག་གི་བདེ་བ་ཅན་ལ་སྐྱེ་གི་རེད་ཟེར་དེ་འདྲའི་གསུངས་བསྡད་ཡས་ཀྱི་དེ་འདྲའི་ང་རང་ཧ་གོ་བ་ཕལ་ཆེར་མདོ་ནང་ལ་རིགས་མི་འདྲ་བ་20་ལྷག་ཙམ་ཡོད་རེད། ད་ལྷག་པར་དུ་ད་གིན་ལབ་པ་ནང་བཞིན་མདོ་ཕན་ཚུན་རིགས་འགྲེ་བཏང་ན་ད་འགྲིག་གི་ཡོད་རེད་དེ། ད་ལྟ་བདེ་བ་ཅན་གྱི་མདོ་དེ་ཡིན་ན་དེར་སྐྱེ་བའི་རྒྱུ་དང་བཀོད་པ་དེ་གསུངས་དེ་ཙམ་རེད་དོ། མངོན་པར་དགའ་བའི་ཞིང་ཁམས་དེ་ནང་ཡིན་ན་བྱང་ཆུབ་སེམས་དཔའི་གི་དེ་ཁ་ཐུག་དེ་ལ་ཨ་ནི་བདེ་བ་མངོན་པར་དགའ་བའི་ཞིང་ཁམས་ལ་སྐྱེ་དགོས་པའི་རྒྱུ་མཚན་མང་པོ་གསུངས་ཡོད་རེད། དཔེ་དེ་ཚོ་སྦྱར་ནས། དཔེར་ན་འདི་ནང་ལོགས་ལ་གཅིག་ད་མ་འོངས་པ་ན་ད་རྒྱལ་བ་བྱམས་པ་ལ་སོགས་པའི་སངས་རྒྱས་ད་90་ག་ཚོད་རེ་ཕེབས་ཀྱི་རེད་བ། དེ་འདྲའི་ཚང་མ་མཇལ། ཆོས་ཞུས། ཨ་ནི་ཁོ་རང་གིས་གསུངས་པའི་ཆོས་དེ་གི་དེ་འཛིན། མྱ་ངན་ལས་འདས་པའི་རྗེས་སུ་དེ་བདག་པོ་རྒྱག་སེམས་ཅན་ལ་ཕན་པར་སྒྲུབ། དེ་འདྲ་བྱེད་འདོད་ཡོད་ན་མངོན་པར་དགའ་བའི་ཞིང་ཁམས་ལ་སྐྱེ་ཤོག་ཟེར། བྱེད་ས་དེ་དེ་རེད་ད། འཇིག་རྟེན་ཁམས་འདི་ལ། འདི་བྱེད་འདོད་ཡོད་ན་མངོན་པར་དགའ་བའི་ཞིང་ཁམས་ལ་སྐྱེ་ཤོག་གསུངས་པ་རེད། བྱས་ཙང་མངོན་པར་དགའ་བའི་ཞིང་ཁམས་ལ་ཕྱིན། ད་འདི་རིགས་བདེ་བ་ཅན་ལ་རིགས་འགྲེ་བཏང་ཡ་ཡོད་རེད་བ། ཕྱིན། ཕ་གིར་སྐྱེས་ན་ད་ཚེ་རིང་པོ་མངོན་ཤེས་རྫུ་འཕྲུལ་ཡོང་གི་ཡིན་དུས་རྒྱལ་བ་བྱམས་པ་ཕེབས་མ་ཕེབས་བར་དུ་ཕ་གིར་བསྡད། རྒྱལ་བ་བྱམས་པ་ཕེབས་དུས་ཚུར་ཡོང་ཆོས་ཞུས། རྒྱལ་བ་སེམས་ཅན་ད་སོ་སོ་ཡི་དོན་བྱེད་ཐུབ་ས་རེད། སེམས་ཅན་དོན་བྱེད། རྒྱལ་བ་བྱམས་པ་མྱ་ངན་ལས་འདས་པའི་མཛད་པ་མཛད་ཚར་བའི་རྗེས་ལ་ཨ་ནི་ཆོས་འདི་མ་ཉམས་པ་བྱས་ནས་སེམས་ཅན་ལ་རོགས་པ་བྱེད། ད་སེམས་ཅན་ཕན་ཐོགས་བྱེད་ཐུབ་ས་མི་འདུག་ན་ཡང་ཕར་ལོག་ཕྱིན། ཡང་རྗེས་མ་སངས་རྒྱས་འདི་ཕེབས་དུས་ཙ་ནས་ཡང་ཚུར་ཡོང་། འོ་དེ་འདྲ་བྱས་ཡོད། དེ་ཁ་སང་ལྷ་ཡིན་པ་སངས་རྒྱས་དེ་སངས་རྒྱས་ཀྱིས་གསུངས་རེད་བ་དེ། བདེ་བ་ཅན་ལ་སྐྱེ་དགོས་པའི་དགོས་དོན་གཙོ་བོ་གཉིས་དེ་གསུངས་རེད་དེ་ནང་ལ། སངས་རྒྱས་ཚིག་དང་པོ་སངས་རྒྱས་འོད་དཔག་མེད་དང་འཁོར་ད་ཕུན་སུམ་ཚོགས་པ་དེའི་སྐུ་མདུན་ལ་པདྨ་ནང་ལ་རྫུས་ཏེ་སྐྱེས་ཟེར་དུས་ད་ཁོ་སྐད་ཅིག་གཅིག་ལ་ད་དེ་དབང་པོ་ཡོངས་སུ་རྫོགས་ཨ་ནི་རྫུ་འཕྲུལ་ཐོབ་དེ་འདྲ་བྱས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་བྱས་ནས་རྟོགས་པ་ཐབས་ཤེས་ཟུང་ནི་སྟོང་ཉིད་རྟོགས་པའི་ཤེས་རབ་བྱང་ཆུབ་སེམས་གང་ཅི་ཡང་ད་ཚད་མཐོ་པོ་སླེབས་ཡོང་དུས་ཨ་ནི་སངས་རྒྱས་འོད་དཔག་མེད་ཀྱིས་མ་འོངས་པའི་དུས་ཚོད་དེ་འདྲའི་ཅིག་ལ་ཨ་ནི་ཁྱེད་རང་མིང་དེ་འདྲའི་ཅིག་པའི་ཨ་ནི་སངས་རྒྱས་དེ་འདྲའི་ཅིག་ལ་འགྱུར་གྱི་རེད་ཟེར་ལུང་བསྟན་གྱི་རེད། ཨ་ནི་ཐོབ་པའི་རྗེས་ལ་ཨ་ནི་སྤྲུལ་པ་འདྲ་མི་འདྲ་མང་པོའི་གི་ཐོག་ནས་བྱ་བ་མང་པོའི་ཐོག་ནས་ཨ་ནི་ཕྱོགས་བཅུ་གི་སེམས་ཅན་དེ་ཚོ་ལ་ཨ་ནི་ཕན་ཐོགས་བྱེད་པར་ཤོག་དེ་སངས་མ་རྒྱས་གོང་ནས་ཕན་ཐོགས་བྱེད་ཡ་དེ་ཤེས་དགོས། བྱས་ཙང་དེང་སང་ད་དེ་བ་ལ་ག་འདྲ་ཡོད་ན་མེད་ན་བལ་ཡུལ་འདི་བ་ཡིན་ན་སྐྱོ་པོ་ཡིན་དུས་ཙང་ནས་སྐྱོ་པོ་མང་པོ་ཡོད་དུས་ཨ་ནི་ཁ་ཤས་ཨ་ནི་བལ་ཡུལ་རང་ལ་བསྡད་ནས་ཨ་ནི་ཕྱུག་པོ་ཆགས་ཡའི་དཀའ་ངལ་འཕྲད་དགོས་པ་རེད། མ་རྩ་དང་དེ་ཚོ་ཡག་པོ་མེད་མཁན་དེ་ཚོ་ཤེས་ཡོན་ཞེ་དྲག་མེད་མཁན་དེ་ཚོ། ཨ་ནི་ཁ་ཤས་ཨ་རི་འདི་བ་ད་འགྲོ་ཕྱི་རྒྱལ་འདི་བ་འགྲོ་ཨ་ནི་ཕ་གི་ལ་ད་ཨོ་ཙི་ད་སོ་སོ་ད་ཨོ་ཙི་ཨོ་ཙི་བྱས་བསྡད་མཁན་དེ་འདྲས་ཡོད་རེད། ཁ་ཤས་ཕ་གིར་འགྲོ་ལས་ཀ་ཡག་པོ་བྱས་ཨ་ནི་ཚུར་ཡོང་ནས་ནང་སོ་སོའི་ནང་མི་སྐྱོ་པོ་དེ་གའི་དེ་ལ་རོགས་པ་བྱས་ནས་ཨ་ནི་གང་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཀྱི་འདུག་ཨ། ད་འདི་ནང་བཞིན་ཅིག་གི་ངེས་འབྱུང་བྱང་ཆུབ་ཀྱི་སེམས་སྟོང་ཉིད་རྟོགས་པའི་ལྟ་བ་ཏིང་ངེ་འཛིན་དེ་འདྲས་ཀྱི་སྟོབས་ཤུགས་བསོད་ནམས་ཆེན་པོ་དེ་སྟོབས་ཤུགས་ཞེ་པོ་ཤུགས་ཆེན་པོ་ཡོད་དེ་ངས་དེ་ཚོ་ཨ་ནི་ད་ག་རང་ལ་བསྡད་ནས་ཡག་པོ་བྱེད་ཐུབ་ཀྱི་རེད། བལ་ཡུལ་ལ་རང་ལ་ཚོང་རྒྱག་ག་རེ་ཡིན་ན་ཅིག་བྱས་ནས་ཕྱུག་པོ་ཆགས་མཁན་དེ་འདྲས་མེད་པ་མ་རེད། ཡོད་ཡོད་རེད། ཁ་ཤས་ཕར་ཕྱིན་སྐྱིད་པོ་བྱས་ནས་བསྡད་བསྡད་མཁན་དེ་ཚོ་ད་བདེ་བ་ཅན་ལ་སྐྱེས་ཨ་ནི་ཐར་པ་སྒྲུབ་བྱས་ཨ་ནི་བཞུགས་བསྡད་མཁན་དེ་ཚོ་འདྲ། ཁ་ཤས་ཕར་ཐར་ཕ་གི་ནས་ཚུར་ཨ་ནི་པེ་ཤ་ཨོ་ཙི་བསགས་ཚར་ན་ཨ་ནི་ཚུར་ཡོང་བྱས་ནང་མི་རོགས་པ་བྱས་ཚང་མ་དེ་ནང་བཞིན་ཐེག་པ་ཆེན་པོའི་རིགས་ཅན་ཡིན་ན་ཕར་ཕྱིན། ཡོན་ཏན་འདི་གའི་དེ་གྲུབ་ཨ་ནི་ཚུར་མ་དག་པའི་ཞིང་ཁམས་ལ་ཡོང་ཨ་རོགས་པ་བྱེད། ད་འདི་འདྲ་བོ་ཆགས། བྱས་ཙང་ད་ད་ལྟ་ང་ཚོས་ད་བདེ་བ་ཅན་དུ་འགྲོ་ཡའི་བི་ཟ་ག་འདྲས་བཟོ་དགོས་རེད། པཱ་སི་པོར་ག་འདྲས་བཟོ་འདིའི་སྐོར་ལ་ང་ཚོས་ད་བགྲོ་གླེང་བྱེད་བཞིན་པ་རེད། ད་སྨོན་ལམ་དེ་དེའི་ཚིག་བཞི་ཚིག་ད་གི་དེ་རང་ལ་དོན་འགྲིག་རོགས་བདེ་བ་ཅན་དུ་སྐྱེ་བའི། འདི་རྗེ་རིན་པོ་ཆེ་ཡིས་གསུངས་རེད། ད་འདི་ལ་འདི་འདུག་བ་ཤི་ཁ་ལ་མོ་ཨ་ནི་རྒྱལ་བ་འོད་དཔག་མེད་མཇལ་བྱས་ཨ་ནི་དད་པ་དང་། ཨ་ནི་སེམས་ཅན་ལ་སྙིང་རྗེ་དང་དེ་ཚོ་ཨ་ནི་སྐྱེ་བར་ཤོག། དེ་ནས་བར་དོ་ལ་སླེབས་པའི་སྐབས་ལ་ཨ་ནི་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ་ད་གཙོ་བོ་འཕགས་པ་སྤྱན་རས་གཟིགས་དང་རྒྱལ་སྲས་དུས་ཆེན་ཐོབ་ལ་སོགས་པ་གི་ལམ་བསྟན་ནས་ཨ་ནི་བདེ་བ་ཅན་དུ་ཨ་ནི་སྐྱེས། ཨ་ནི་སྐྱེས་པ་ལ་བརྟེན་ནས་ཨ་ནི་སྤྲུལ་པའི་གི་ཐོག་ནས་མ་དག་པའི་ཞིང་གི་ཨ་ནི་འགྲོ་བ་འདྲེན་པར་ཤོག། ད་དེ་གི་དོན་དག་དེ་ཏག་ཏག་སླེབས་ཡོང་འདུག། དེའི་འོག་ལ་ཨ་ནི་ཚེ་རབས་ཐམས་ཅད་དུ་ཨ་ནི་རྒྱལ་བ་ཚེ་དཔག་མེད་ཀྱི་དགེ་བའི་བཤེས་གཉེན་བྱས་པ་ལ་བརྟེན་ནས་ཨ་ནི་ཐེག་པ་ཆེན་པོའི་ལམ་ལ་སྐད་ཅིག་ཙམ་ཡང་ཕར་ཕྱི་ལྟས་མ་བརྒྱབ་པ་བྱས་ནས་ཕྱིར་མི་ལྡོག་པར་ཤོག་ཟེར་སྨོན་ལམ་འདུག། དེ་འདྲའི་གི་ད་གིན་ཤོ་ལོ་ཀ་དེ་གཉིས་དང་། དེ་ཡང་། དེ་འདྲའི་ཤོ་ལོ་ཀ་གསུམ་མཉམ་དུ་དེ། མངོན་པར་དགའ་བའི་ཞིང་ཁམས་དུ་དོ་སྣང་ཡོད་མཁན་ཡིན་ན་རྒྱ་ནག་སྐད་ལ་ཡོད་རེད། ཡང་དེའི་ཚིག་འགྲེལ་རྒྱབ་དགོས་ཡ་དེ་འདྲ་ཡོད་ན་ད་ལྟ་དེ་ནང་ལ་ཡོད་རེད་བ། ངེད་ཀྱིས་ཚིག་འགྲེལ་རྒྱབ་བཞག་རྒྱུ་ཅིག་ཡོད་རེད། ནམ་ཞིག་ཚེ་ཡི་དུས་བྱས་ 会围绕无量光，愿我眼中明了见，系等悲心满相续。月中有相现无间，八大佛子示正道，往生极乐次变化，引导秽土诸有情。愿出生中无量寿，亲作大乘知识力，于佛所赞之妙道，众刹那顷亦不退。